ད་ལྟ་ང་ཚོ་ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་དཀར་སྡོང་པོ་ལ་ཡ་མཚན་མཆོག་གི་ཁ་སང་ཞུ་དགོས་བསམ་སོང་། པདྨ་འབྱུང་གནས་ཞེས་སོགས་དང་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་ཡ་ཚིག་དེ་ལ། ད་ལྟ་ང་ཚོ་རྙིང་མ་དང་བཀའ་བརྒྱུད་མང་པོ་ཅིག་གི་ནང་ལ་ཡང་མཁའ་འགྲོ་ཟེར་དུས་ཙམ་པ་ལ་ཅིག་གི་བུད་མེད་ལ་བསམ་བློ་བཏང་གི་འདུག་བ། དེ་མ་རེད། དེ་མ་གཞི་མི་ཕམ་རིན་པོ་ཆེ་གིས་དེ་ལ་འགྲེལ་བཤད་ཡོད་རེད་བ། མཁའ་འགྲོ་ཟེར་ཚིག་དེ་ཧ་གོ་དགོས་ཀྱི་རེད། མཁའ་ཟེར་བའི་སྐབས་སུ་ག་རེ་ཟེར་ན་དག་མཉམ་ཆེན་པོ་ལ་ཡ་མཁའ་ཟེར་མིང་བཏགས་ཀྱི་ཡོད་རེད། སྤྱིར་བཏང་མཁའ་ཟེར་དུས་ནམ་མཁའ་རེད་བ། ནམ་མཁའ་དེ་ལ་ག་རེ་གོ་གི་རེད་ཟེར་ན་སྟོང་ཉིད་ལ་གོ་གི་ཡོད་རེད། སྟོང་ཉིད་དེ་ག་རེ་ཟེར་ན་སྔགས་ཀྱི་སྐབས་སུ་ད་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་མིང་རྫིག་པོ་བཏགས་བསྡད་ཡ་དེ་ག་བ་གོ་གི་ཡོད་རེད་ཟེར་ན་མཁའ་ཟེར་ཡ་དེ་མངོན་རྟོགས་ལ་གོ་གི་ཡོད་རེད་ཟེར། མངོན་པར་རྟོགས་པའི་བློ། མངོན་པར་རྟོགས་པའི་བློ་འགྲོ་ཟེར་དུས་དེའི་རྒྱུད་ལ་འབྱོར་བའམ་དེ་ལ་དེ་ཀློང་དུ་གྱུར་པ་དེ་མངོན་དུ་གྱུར་པ་ལ་འགྲོ་བ། མངོན་དུ་གྱུར་པ། དེ་ཡི་ནང་དུ་ཞུགས་པ། དེ་ཡི་ནང་དུ་འབྱམས་པ། དེ་ཡི་ནང་དུ་རྟག་ཏུ་གནས་པ་ལ་འགྲོ་བ། སྤྱིར་བཏང་ང་ཚོ་འགྲོ་ཟེར་དུས་ད་རྐང་པ་བཙུགས་ནས་འགྲོ་བའི་སྐད་ཆ་རེད་དེ་དེ་འདྲ་མ་ཡིན་པ། ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་འདས་ཀྱི་ནང་དུ་རྟག་ཏུ་འབྱམས་པ་དེ་ལ་དེ་ནི་མཁའ་འགྲོ་ཟེར་ཡོང་དུས་དེ་ལ་མཁའ་འགྲོ་ཕོ་ཡོང་གི་རེད། མོ་ཡོང་གི་རེད། མདོར་ན་རྒྱལ་འབངས་25་ལ་སོགས་པ་དེ་ཚོ་ཐམས་ཅད་དེ་མཁའ་འགྲོ་རེད། དེ་མ་གཏོགས་ང་ཚོ་མཁའ་འགྲོ་ཟེར་དུས་ཡང་བུད་མེད་གཅིག་པུ་ལ་བསམ་བློ་བཏང་གི་འདུག་འོ་དེ་མ་རེད་ཟེར་ནས་འོ་དེ་ང་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་དུས་གུ་རུ་རིན་པོ་ཆེ་ག་པར་ཕེབས་ན་ཡང་མཁའ་འགྲོ་མང་པོ་ཅིག་མཉམ་དུ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་བ། དེ་མ་ཡིན་པ་བྱས་འཁོར་དུ་ཨ་ནི་ཕོ། རིག་པར་འཛིན་པ་གི་ཕོ། རིག་པ་འཛིན་མ། ཨ་ནི་དཔའ་བོ་དང་རྣལ་འབྱོར་པ། དཔའ་བོ་དང་དཔའ་མོ་དང་རྣལ་འབྱོར་མ། འོ་དེ་འདྲ་ཅིག་གི་མདོར་ན་རིག་འཛིན་ཕོ་མོ་ཐམས་ཅད་དེ། དཔེར་ན་རྒྱུད་ཀྱི་ནང་ལ་ཡང་དེ་བཞིན་གཤེགས་པ་དེ་བཞིན་གཤེགས་མ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་མ་མང་པོ་འདུག་བ། འོ་དེ་དང་འདྲ་བ་ཅིག་འཁོར་ཚོགས་ཡོངས་རྫོགས་ཀྱི་རིག་འཛིན་ཕོ་མོ་ཡོངས་རྫོགས་ཀྱིས་བསྐོར་ནས་ད་ལ་མཁའ་འགྲོ་ཟེར་གྱི་རེད། འོ་དེ་འདི་ནང་ལ་འདུག་བ་ད། འོ་དེ་འདྲ་ཅིག་གི་ཐོག་ནས་ད། འོ། ད་གིན་དེ་འདྲ་ཅིག་མཐོང་སོང་། འོ་ད། འོ་དེ་རེད། འོ་དེ་འདྲ་གི་ད་ཡོང་ཐུབ་ཀྱི་རེད། དེ་ཡིན་དུས་ང་རང་ཚོ་འདི་ནང་ལ་ཡོད་པའི་དབང་གྲལ་ནང་ལ་ཡོད་མཁན་དེ་དབང་བསྐུར་བ་པོ་རང་ཕར་བརྒྱབ། དབང་ཞུ་བ་པོ་ཐམས་ཅད་ཀྱིས་ཚུར་བརྒྱབ་བྱས་ཏེ་ང་རང་ཚོ་ཐམས་ཅད་དེ་གཙོ་བོ་ག་རེ་ཟེར་ན་ད་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འཇུག་དགོས་ཀྱི་ཡོད་རེད། ཟངས་མདོག་དཔལ་རི་ལ་སྐྱེ་གི་ཡོད་ན་འདྲ་མེད་ན་འདྲ་ཧ་མ་གོ། གང་ལྟར་གང་ཡིན་ན་མེད་ན་ཟངས་མདོག་དཔལ་རི་ལ་སྐྱེ་བ་ཤོག་ཟེར་ང་ཚོ་ད་འགྲོ་བ་ལ་ག་ད་ལས་ཡ་ཅིག་བསམ་བསམ་ལ་གདང་འཐེན་ན་ཨེ་འདྲ་ད་བསམ་བསམ་ལ་གདང་དེ་ཅིག་ཆོ་རོགས་འདྲ་ཅིག་མ་བྱེད་ད་ཅིག་འདྲ་མི་འདྲ་མང་པོ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་གདང་དེ་ཚོ་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། ཡིན་ན་གཙོ་བོ་དེ་གསོལ་བ་སྙིང་ནས་འདེབས་དགོས་ཀྱི་རེད། གསོལ་བ་སྙིང་ནས་བཏབ་ཤེས་ན་གུ་རུ་རིན་པོ་ཆེ་ང་ཚོ་ཚང་མ་གུ་རུ་རིན་པོ་ཆེ་གི་བུ་དང་བུ་མོ་ཆགས་བསྡད་ཡོད་རེད། འོ་གུ་རུ་རིན་པོ་ཆེ་ཁོ་རང་གི་ཐུགས་རྗེས་རྗེས་སུ་འཛིན་བསྡད་ཡོད་རེད། ཐུགས་ལ་ཉེ་རིང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དུས་རྒྱུན་དུ་ཁ་ནས་ཨ་ཅིག་གི་དབང་གྲལ་དེ་འདྲའི་སྐབས་སུ་ལ་ཡ་ཁོང་ཁྲོ་ཞེ་སྡང་ང་རྒྱལ་དེ་འདྲ་དེ་འདྲ་མ་བྱེད་གསུངས་འདུག་བ། དག་པའི་སྣང་བ་བསྐྱང་དགོས་རེད། དེ་ནས་མཆེད་དང་ལྕམ་དྲལ་རེད་ཚང་མ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་དང་སྲིང་མོ་ཆགས་བསྡད་ཡོད་རེད། མ་འོངས་པ་ལ་རྔ་ཡབ་ཟངས་མདོག་དཔལ་རི་གི་གླིང་ལ་ཡ། དེ་ནས་ཚོམ་བུ་གཅིག་ལ་ཡ་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད། དམ་ཚིག་འདི་འདྲ་ཟེར་ནས་ལུ་གུ་རྒྱུད་དེ་ཡོད་པ་ཡིན་དུས་དམ་ཚིག་སྲོག་གི་ཐོག་ནས་སྲོག་དང་འབྲེལ་བའི་ཐོག་ནས་དམ་ཚིག་ལུ་གུ་རྒྱུད་དེ་ཡོད་པ་ཡིན་དུས་དེ་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། ཁོང་ཁྲོ་གཅིག་དུས་རྒྱུན་ང་ཚོ་ཁོང་ཁྲོ་གཅིག་ཟ་བ་དང་ད་ལྟ་འདིའི་སྐབས་སུ་ལ་ཡ་དེ་ནས་གཅིག་གི་མཆེད་ལྕམ་རྡོ་རྗེ་སྤུན་གྲོགས་ལ་ཡ་ཁོང་ཁྲོ་ཟ་བ་དེ་ཉེས་པ་ཆེ་བ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་གཅིག་མ་ཡིན་པ་དག་པའི་སྣང་བ་བསྐྱང་ཡག་དེ་ནས་ཁ་ནས་ཅིག་དུས་རྒྱུན་ང་ཚོ་གང་བྱུང་མང་བྱུང་བཤད་བསྡད་ཡོད་ད། བསྟོད་ར་བཏང་ཡག་སྨད་ར་བཏང་ཡག་འདྲ་པོ་ཡག་པོ་རེད་ཟེར་སྡུག་པོ་རེད་ཟེར་གང་བྱུང་མང་བྱུང་འཆལ་གཏམ་ཅིག་མང་པོ་ཅིག་འཆལ་གཏམ་མང་པོ་འགྲོ་གི་ཡོད་རེད་བ། དེ་མ་འགྲོ། དེ་མ་འགྲོ་བ་ཅིག་གང་བྱས་ཟེར་ན་ཨ་ནི་གུ་རུ་རིན་པོ་ཆེ་མཁྱེན་ནོ། བཛྲ་གུ་རུ་བགྲང་། སྔགས་བཛྲ་གུ་རུ་ལ་བགྲང་། འོ་དེ་འདྲ་བྱས། དེ་ནི་སྐད་ཆ་བཤད་དགོས་ན་ཡང་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བཞག་ན་དེ་གཞན་ལ་ཡང་ཕན་ཐོགས། རང་ལ་ཡང་དེ་ཆོས་ཀྱི་ཉམས་ལེན་གྱི་འཇུག་སྒོ་ཆགས། དེ་འདྲ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་འགྲོ་འདུག་སྤྱོད་ལམ་ཐམས་ཅད་རྐྱེན་ག་ཚོད་དབང་འདི་གི་སྐབས་སུ་ཞིག་ཡོད་ད། ད་དུས་རྒྱུན་དུ་ད་རབ་རེད་མེད་ན་ཡང་དབང་གྲལ་ལ་ཡོད་པའི་སྐབས་ལ་ད་རིང་ང་ཚོ་ད་ཅིག་རྩ་བ་གསུམ་གྱི་དཀྱིལ་འཁོར་ཞལ་ཕྱེ། རྩ་བ་གསུམ་གྱི་དཀྱིལ་འཁོར་གྱི་དབང་བཞི་ཡི་རིམ་པ་ཐམས་ཅད་ཉམས་ལེན་བྱས། ཨ་ནི་སེམས་རྒྱུད་ཆོས་དང་འདྲེས། སེམས་རྒྱུད་དབང་དང་འདྲེས་ནས་ཉམས་ལེན་རྡོ་རུས་འཕྲོད་པ་ཅིག་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་བ། ད་དེ་འདྲའི་གི་སྐབས་སུ་ད་ནི་སྣང་གྲགས་རིག་པ་ཐམས་ཅད་ད་སེམས་སྣང་ཡིན་པ། ཆོས་སྐུ་གི་རྩལ་ཡིན་པ། རྩལ་དང་རྩལ་གྱི་རོལ་པ་ཡིན་པར་ཤེས་བྱས་ནས་དེ་འདྲ་སེ་ཉམས་སུ་ལེན་ན་མི་རིང་བར། མི་རིང་བར་མྱུར་བར་ཉེ་བར་དེ་ནི་གུ་རུ་རིན་པོ་ཆེ་གི་ཞལ་གཟིགས་ལུང་བསྟན་ཐོབ། དབུགས་དབྱུང་སྩལ་བྱས་ནས་མ་འོངས་པ་ལ་དེ་ནི་ཅིག་གི་བདག་དང་གཞན་ཐམས་ཅད་ལ་ཡང་གྲོལ་བ་ཐོབ་ཐུབ་ཀྱི་རེད་ཟེར་གསུངས་འདུག་བ། དེ་འདྲ་གསུངས་ཡོང་དུས་ད་ང་ཚོ་དུས་རྒྱུན་ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག་ཟེར་ཡ་དེ་དེ་ག་ས་རྫིག་པོ་བཤད་བསྡད་པ་ལྟ་བུ་མ་ཡིན་པ། ཉམས་ལེན་དེ་ནང་ལ་ཁ་སང་ངས་འགྲེལ་བཤད་ཅིག་དང་མདོར་བསྡུས་ཅིག་ཞུས་ཡོད། ཟབ་པའི་རྣལ་འབྱོར། གསང་བའི་རྣལ་འབྱོར། རྣལ་འབྱོར་ཆེན་པོ་ཟེར་ཡ་དེ་ཚོ་བྲིས་དེ་ལ་འགྲེལ་བཤད་སྔོན་མ་བླ་མ་གོང་མ་ཚོ་གི་མཚན་ལྡན་ཚོ་གི་ག་དུས་ཡིན་ན་ཡང་དེ་འགྲེལ་བཤད་ཅིག་སྐྱོན་ད་ང་ཚོ་འདོན་གི་ཡོད་རེད། ད་དེང་སང་ད་ང་ཚོ་སྤྱིར་བཏང་དེ་ཚོགས་པ་གྲོལ་རན་ཚོད་བསམ་པ་ཅིག་གྲོལ་ཡ་རེད་ཟེར་བསམ་གི་ཡོད་རེད་བ། མ་གཏོགས་སྤྱིར་བཏང་དེ་ཤོ་ལོ་ཀ་དེ་མཛད་པ་པོ་དེ་དེ་ནས་གཏེར་སྟོན་འགྱུར་མེད་རྡོ་རྗེ། ད་ལྟ་གཏེར་བདག་གླིང་པ་རེད་བ། གཏེར་བདག་གླིང་པ། འོ། གཏེར་བདག་གླིང་པ་རེད་ད། ལོ་ཆེན་དྷརྨ་ཤྲཱི་གི་སྐུ་མཆེད་རྒན་པ་རེད་པ། ཨོ་དེ་འདྲ་ཡིན་དུས་ཁོ་རང་དགོངས་པ་རྫོགས་ཁ་ལ་ཁ་དེ་ལ་ད་ཆོས་ཉིད་ཞི་བ་མཉམ་པ་ཆེན་པོའི་ངང་ལ་མཉམ་པར་བཞུགས་འགྲོ་དུས་ད་ནི་དེའི་ཤོ་ལོ་ཀ་དེ་གསུངས་བྱས་ནས་ད་ནི་དགོངས་པ་རྫོགས་པ་རེད་པ། རྣམ་ཐར་ནང་ན་དེ་ཡོད་རེད་པ། ཨོ་དེ་ལོ་རྒྱུས་དེ་ཨོ་མཛད་པ་པོ་དེ་གཏེར་བདག་གླིང་པ་རིག་འཛིན་གཏེར་བདག་གླིང་པ་ཟེར་མཚན་ལ་ཡ་གཏེར་སྟོན་འགྱུར་མེད་རྡོ་རྗེ་ཞུ་ཡ་དེ་རེད། ཁོ་རང་གིས་གསུངས་པ་རེད་པ། དེ་ཤོ་ལོ་ཀ་དེ། ད་དེ་ང་ཚོའི་རྗེས་འཇུག་ཚོ་གིས་དེ་ཉམས་ལེན་བྱེད་ཡོང་དུས་ཡ་ད་དགོངས་པ་རྫོགས་ཡ་གཅིག་པུ་ལ་རེད་འདུག་བསམ་བསམ་འདྲ་བ་མ་ཡིན་པ། དགོངས་པ་རྫོགས་ཡོང་དུས་ག་རེ་ཟེར་ན་ཐུགས་མཉམ་པ་ཆེན་པོའི་ངང་ལ་ཡ་ད་དབྱིངས་སུ་འབྱམས་ཡོང་དུས་སྣང་གྲགས་རིག་པ་ཐམས་ཅད་དེ་ད་ལྷ་སྔགས་ཆོས་སྐུ་གི་འཕྲོ་འདུ་ལ་ཡེ་ནས་གཞི་ཡི་སྐབས་སུ་ལ་འདྲ་བ་ཡོད་མ་རེད། ལམ་གྱི་སྐབས་སུ་འདྲ་བ་ཡོད་མ་རེད། ད་གནས་ལུགས་སྟེང་ལ་སླེབས་ཡོང་དུས་དེ་ནི་སྐུ་ཐུགས་ཟུང་འཇུག་སྐུ་དང་ཐུགས་ཟུང་འཇུག་གི་ཐོག་ལ་ཡ་མཉམ་པར་བཞུགས་ཡོང་དུས་ཨ་ནི་ཤོ་ལོ་ཀ་དེ་གི་ངང་ལ་ཡ་ད་མཉམ་པར་བཞུགས་ཡོང་བ་རེད། ང་རང་ཚོ་རྗེས་འཇུག་ཚོ་གི་ཡང་ཟ་རན་པའི་སྐབས་ལ་ཡང་དེ། འགྲོ་བའི་སྐབས་སུ་ལ་ཡང་དེ། ཉལ་བའི་སྐབས་སུ་ལ་ཡང་དེ། ཚེ་ལ་ངེས་པ་ཡོད་མ་རེད། ད་དོ་དགོང་ང་ཚོ་ཉལ་གྱི་ཡོད་རེད་དེ། ཡིན་ན་ཉལ་བའི་སྐབས་སུ་ལུས་སེམས་བྲལ་ཡོང་དུས་ཤེས་ཀྱི་མ་རེད་བ། ཡིན་ན་དེའི་བསམ་བློ་ཞིག་བཏང་ཤོ་ལོ་ཀ་དེ་ལ་ཡང་གསོལ་བ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། དེ་ནས་འོ་དེའི་ཤོ་ལོ་ཀ་ཚར་གཅིག་སྐྱོར། དོན་དེ་ཡིད་ལ་ངེས་པ་བྱས། དེ་ནས་ཉལ་གྱི་ཡིན་ན་གལ་སྲིད་ལུས་སེམས་བྲལ་སོང་བ་ཡིན་ན་ཡང་དེ་ནས་ཐུགས་རྗེ་བྱིན་རླབས་འབྲལ་བ་མེད་པ་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་ཐོག་ནས་ད་ང་ཚོ་ཅིག་ད་རིང་གཏེར་མཛོད་ཀྱི་ལས་རིམ་འདི་ཚོ་ནང་ལོགས་ལ་ཡ་ག་ཚོད་ཅིག་ལུས་ངག་ཡིད་གསུམ་དེ་དེའི་ནང་ལ་ཕར་སྡོམ་ཐུབ་ན་ཡག་པོ་འདུག་བ། འོ་དེ་གལ་ཆེན་ཐོག་ཅིག་རེད། ད་ང་རང་ལ་ནུས་པ་ཡོད་ན་ད་བཤད་མ་དགོས་པ་རེད། ད་རང་ལ་ནུས་པ་མེད། ཁ་ཐབས་མེད། ཅི་དྲག་གང་དྲག་ཅིག་གི་ཐོག་ནས་འགྲོ་བསྡད་པ་ཡིན་དུས་ཨ་ནི་དབང་གསན་མཁན་ཐམས་ཅད་ཀྱིས་ཡང་དེ་ཁ་རུ་དཔུང་རུ་བྱེད་བྱས་ནས་ང་ཚོ་མཉམ་དུ་ལ་ཡ་འདུག་སེ་བྱས་ནས་བསམ་བློ་བཏང་ཅི་ཤེས་གང་ཤེས་གང་ཐུབ་ཅི་ཐུབ་བྱས་ནས་མཉམ་འབྲེལ་བྱེད་ཀྱི་ཡིན་ན། འོ་དེ་ནས་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་ཟེར། ད་ང་རང་བསམ་བློ་དེ་ཡིན། དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། དེ་མིན་ན་ད་ང་ཚོ་འདི་དབང་གྲལ་ནང་ལ་ཞུགས་ཟེར་ཡག་རེད་ཟེར་མ་རེད་ཟེར་ན་ཅིག་ཟང་ཟིང་ཁོ་རང་གི་ཐོག་ནས་ཕར་ཅིག་འདོན་མཁན་ཅིག་གིས་དབང་འདོན་སོང་ཟེར་ཡག་ཅིག་ཞུ་མཁན་སྐད་ཅིག་ཞུས་ཡིན་བསམ་བསམ་བྱས་མ་གཏོགས། ཁོ་ཉམས་རྩ་ལ་ཕན་ཡག་ཅིག་དང་གནད་ལ་འཁེལ་བ་ཅིག་ཡོང་ཐུབ་ཡ་ཁག་པོ་འདུག་བ། དེ་འདྲ་ཡིན་དུས་དེ་ང་ཚོ་ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་བྱས་ནས་མན་ངག་འདི་འདྲ་ཅིག་ནང་ལ་ཡར་འགྲོ་ཐུབ་ན། ད་འདི་ནས་མན་ངག་མང་པོ་གསུངས་བཞག་པ་དེ་འགྲེལ་བཤད་རྒྱག་དགོས་ཡ་ཞེ་དྲག་གང་ཡང་ཡོད་མ་རེད་ལ། རྒྱབ་ལོང་མི་འདུག་ལ། ཚང་མ་རྒྱབ་དགོས་ན་རྒྱབ་ཐུབ་ཀྱི་མ་རེད། ང་འདྲ་བོ་ཅིག་གིས་རྒྱབ་དགོས་ན་རྒྱབ་ཐུབ་ཀྱི་མ་རེད། དེ་ཡིན་ན་ད་དེ་ནང་ནས་ང་རང་ཚོ་ཚང་མས་ཀྱི་གོ་བདེ་བ། རེད་འདུག་བ། རྣ་བ་ལ་སྙན་པོ་ཡོད་བསྡད་པ་ཅིག་གི་བློ་ལ་ཤོང་ཐུབ་ཡ་དེ་འདྲ་ཡོད་ན་ཡང་དེ་དེ་སྐྱོར་བྱས། འོ་དེ་འདྲ་བྱས་ན་ཕན་ཐོགས་འདུག་བསམ་ས་རེད། ད་ཟབ་པའི་ཆ་ནས་བཤད་དགོས་ན་ནི་རང་བཤད་པ་པོ་ང་རང་ངོས་ནས་ཡང་དེ་བཤད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་འདི་ནས་ཅིག་བླ་མ་གོང་མ་ཐམས་ཅད་བསྟེན་མྱོང་བ་དང་དེ་ཚོ་གི་ཅིག་ཞལ་རྒྱུན་དེ་ཚོ་དེ་གསུངས་བཞག་པ་དེ་ཡང་ཅིག་རྨོངས་པའི་དབང་གིས་མང་ཆེ་བ་བརྗེད་ཚར་རེད། དེ་ཡིན་ན་ཡང་ཡིད་ལ་དྲན་པ་ཐ་ཐོར་རེ་ཡོད་པ་དེ་ཚོ་དེ་ཨ་ཅོར་ཡང་ཅོར་ཅིག་ལ་སྐོར་ལུང་སྐོར་བྱས་ནས་ཞུས་ན་དེ་ནས་ཅིག་ད་རྗེ་བཙུན་མི་ལས་གསུངས་པ་ལྟ་བུ་རེད། ཅིག་གི་ཚིག་ཁ་ཕན་ཚིག་ཕན་ཅིག་ཐོགས་ཐུབ་ན་ཡང་ད། དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད་ཟེར་འདུག་ག་འོ་ད་འཇུག་ཅིང་བསྐུལ་བ་ཙམ་ལ་ཡང་བཀའ་དྲིན་དཔག་ཏུ་མེད་པ་ཡོད་རེད། བཀའ་དྲིན་དེ་ང་ལ་ཡོད་ཟེར་མ་རེད། བཀའ་དྲིན་དེ་ཡང་དེ་ནི་ཅིག་གི་བརྒྱུད་པའི་བླ་མ་ཐམས་ཅད་ལ་ཡོད་རེད་ཟེར་གྱི་ཡོད་རེད། འོ་ད་དེ་ད་ལྟ་ངས་དེ་ག་ཚོད་དྲན་གསོ་འདྲ་པོ་ཅིག་ཞུས་པ་ཡིན། འདི་མན་ངག་ལམ་ཁྱེར་འདི་དང་མན་ངག་ལམ་ཁྱེར་རེད། འདི་མན་ངག་ལམ་ཁྱེར་འདི་ལ་ག་རེ་གསུངས་པ་དེ་མ་ཅིག་སྐྱོར་བཞག་ན་བསམ་སོང་། མ་འོངས་པ་ལ།